རྣམ་པ་ཚོ་ཚང་མ་ལ་ཡང་ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། དེ་རིང་ངེད་ཀྱིས་ཡུ་ཊུབ་ཀྱི་འགོ་འཛུགས་ངོ་སྤྲོད་ཡོད་རེད་བ། ཨིན་ཊྲོ། འོ་དེ་ཨིན་ཊྲོ་དེ་ག་འདྲས་བཟོ་དགོས་ཡོད་མེད་དེ་སྐོར་ལ་ངས་ཅིག་ཞུ་ཡ་ཡིན་རེད་བ། གཤམ་ལ་གཟིགས་རོགས་གནང་། སོང་ཙང་ད་དང་པོ་ང་ཚོ་ཨིན་ཊྲོ་དེ་བཟོ་ཡ་ལ་ཡ། དང་པོ་ང་ཚོ་རིན་མེད་ཀྱི་དྲ་རྒྱ་ཅིག་ཡོད་རེད། དེ་ལ་འགྲོ་བྱས་ང་ཚོ་བཟོ་དགོས་ཀྱི་ཡོད་རེད། བྱས་ཙང་ང་ཚོ་དྲ་རྒྱ་འདྲ་མི་འདྲ་ནང་ལོགས་ལ་ཡ་ཨིན་ཊྲོ་དེ་འདྲ་བཟོ་ཡ་དེ་འདྲ་རག་གི་རེད། ཡིན་ན་ཡང་ང་ལ་རྙེད་པའི་ནང་ལོགས་ནས་ཡག་ཤོས་འདྲ་བོ་ཅིག་འདི་མཐོང་སོང་། དེའི་ནང་ལོགས་ལ་ཡ་ཊེམ་པི་ལེཊ་ཡོད་རེད་བ། དང་པོ་ནས་ཅིག་བཟོས་ནས་བཞག་བྱས་ད་མིང་བྲིས་ཡ་ཙམ་མ་གཏོགས་མེད་ཅོག་ཊེམ་པི་ལེཊ་དེ་འདྲའི་དང་པོ་ནས་དཔེ་མང་པོ་འདུག་ར། དེ་སྒང་ལ་དེ་ལ་ཨི་ཌིཊ་བྱེད་ཡ་དཔེ་མང་པོ་འདུག་གཞན་པ་དེ་ཚོ་ནང་ལོགས་ལ་ཡ་དྲ་རྒྱ་གཞན་པ་དེ་ཚོ་ནང་ལོགས་ལ་ཨི་ཌིཊ་བྱེད་ཡ་དང་སོ་སོ་ལ་རང་དབང་ཞེ་དྲག་མི་འདུག་བཟོ་ཡ་ལ་ར། སོང་ཙང་ངས་འདི་ཡག་པོ་ཞིག་མཐོང་སོང་ཙང་འདི་དེ་རིང་ངས་ཀྱིས་འདི་ངོ་སྤྲོད་བྱས་ཡིན་ར། སོང་ཙང་འདི་རྗེས་མ་ཨ་ནི་ཡུ་ཊུབ་ཀྱི་ཨིན་ཊྲོ་གི་ཆེད་དུ་ཨ་ནི་དེ་ནས་མར་ཨི་ཌིཊ་བྱས་ན་ཡག་པོ་འདུག་སོང་ཙང་ད་འདི་དྲ་རྒྱ་འདི་གི་ཨ་ནི་ཁ་བྱང་ཅིག་ཡོད་རེད་བ། འདི་ངེད་ཀྱི་འགྲེལ་བཤད་འོག་ལ་ཡ་ཌི་སི་ཀི་རིབ་ཤན་བོག་སི་ནང་ལོགས་ལ་ཡ་བཞག་བཞག་ཡོད། འདི་ལ་ཡ་མནན་ཆོག་ཆོག་བྱས་བཞག་བཞག་ཡོད། འདི་ལ་གཅིག་མནན་དང་ལམ་སང་དྲ་རྒྱ་འདི་ཁ་ཕྱེ་གི་རེད། དྲ་རྒྱ་འདི་གི་མིང་ལ་ཡ་པན་ཛོད་.com་ཟེར་ར། PANZOID པན་ཛོད་.com་ཟེར་ར། འདི་ལ་ཕྱིན་ན་ཁྱེད་རང་ཚོ་གི་ཏག་ཏག་དྲ་རྒྱ་འདི་སླེབས་ཡོང་གི་རེད། སོང་ཙང་དྲ་རྒྱ་འདིའི་ནང་ལོགས་ལ་ཐོག་མར་དུ་བཟོ་དུས་ཙམ་པ་ལ་ང་ཚོས་ག་རེ་མཐོང་གི་རེད་ལབ་ན། པན་ཛོད་ལབ་ཡ་ཞིག་འདུག་འདི་ནང་ལོགས་ལ་དེ་དང་པོ་ཁོ་རང་ཊེམ་པི་ལེཊ་དཔེ་མང་པོ་བཞག་བཞག་ཡོད་འདུག་ཟེར་ནས་ར། ཅིག་སོ་སོ་ག་རེ་འདོད་པ་ཡོད་དཔེ་མང་པོ་བཞག་བཞག་ཡོད་རེད། ད་དུང་མང་པོ་གཟིགས་སྙིང་བྲོ་ན་ཨ་ནི་མོར་ཁི་རི་ཨེ་ཤན་ལབ་ཡ་ཞིག་འདུག་འདི་ལ་གཅིག་མནན། འདི་ལ་གཟིགས་དང་དཔེ་མང་པོ་ཡོད་རེད། དེ་ནས་མར་གཅིག་བདམས་ན་འགྲིག་གི་རེད། ད་ངས་དེ་རིང་འདི་བདམས་ཀྱི་ཡིན་ལ། ནེམ་ལབ་ཡ་ཞིག་འདུག་མཐའ་མ་མཐའ་མ་དེ་འོ་འདི་བདམས་བཞག་གི་ཡིན་ར། དེ་ནས་མར་Open in Clip Maker ལབ་ཡ་ཞིག་འདུག Open in Clip Maker ལབ་ཡ་འདི་ལ་མནན་བྱས་ནང་ལོགས་འཛུལ་ར། འདི་འཛུལ་ཚར་བའི་གཞུག་གུ་ང་ཚོ་དེ་འདྲ་འདྲ་བོ་མཐོང་གི་རེད་ར། འདི་མིག་ཅིག་འདུག་མིག་འདི་ག་རེ་རེད་ལབ་ན་པི་རི་བིའུ་རེད། བཟོས་ཚར་བའི་གཞུག་གུ་ག་འདྲ་མཐོང་ས་རེད་ལབ་ལྟ་ཡ་བྱོས་རོགས། སོང་ཙང་མིག་འདི་ར་བཟོས་ཚར་བའི་གཞུག་གུ་ག་འདྲ་མཐོང་གི་མཐོང་ས་རེད་མ་རེད་ལྟ་ཡ་དེ་རེད་ར། དེ་ལ་བོག་སི་དང་འགྲོ་དགོས་རེད། དང་པོ་ང་ཚོ་གི་མིང་འདི་བརྗེ་པོ་བྱས། ད་ལྟ་ཕ་གི་ལ་ནེམ་ལབ་ཡ་ཞིག་འདུག NAME ནེམ་ལབ་ཡ་ཞིག་འདུག་ད་འདི་ང་རང་བྱང་ཆུབ་ཊེག་རེད་བ། ཡུ་ཊུབ་ཀྱི་མིང་། སོང་ཙང་ནེམ་འདི་བྱང་ཆུབ་ལ་ཚུར་བསྒྱུར་དགོས་རེད་ར། སོང་ཙང་ནེམ་འདི་དང་པོ་གཙང་མ་མཐོང་བ་བྱས་ར། ག་འདྲ་འགྱུར་བ་འགྲོ་གི་འདུག་ཧ་གོ་གི་ར། དེ་ནས་མར་ནེམ་ལབ་ཡ་འཚོལ་དགོས་རེད། ཕ་གི་ལ་འདུག་གུ་རུབ་ནང་ལོགས་ལ་ནེམ་ལབ་ཡ་ཞིག་འདུག་ནེམ་འདི་འགྱུར་བ་བཏང་དགོས་རེད། དང་པོ་ནེམ་ཞིག་འདུག་འདི་ག་རེ་རེད་ལབ་ན་བྱང་ཆུབ་མདུན་འདི་མདུན་གྱི་བྱང་ཆུབ་ལབ་ཡ་དེ་རེད། ད་ལྟ་འདི་མིང་མཐུག་པོ་ཞེ་པོ་འདུག་ནེམ་ལབ་ཡ་དེ་མཐུག་པོ་ཞེ་པོ་འདུག་ཡི་གེ་དེ་3D་རེད་འདུག་དེ། 3D་ལ་མདུན་དང་རྒྱབ་ཡོད་རེད་བ། ད་མདུན་འདི་བྱང་ཆུབ་དེ་རེད། ད་རྒྱབ་ལོགས་ཀྱི་བྱང་ཆུབ་དེ་བཟོ་དགོས་རེད། མཐུག་པོ་ཞིག་འདུག་འོ་དེ་བྱང་ཆུབ་ལབ་ཡ་དེ་བྲིས། ཚུར་ཕྱོགས་ཟུར་ལ་གཅིག་གཞུ་དགོས་རེད་ར། ད་ང་ཚོ་མིང་འགྱུར་བ་བཏང་ཚར་སོང་། དེ་ནས་མར་ཧ་ཤི་ལབ་ཡ་ཡི་གེ་ཞིག་དཀྱིལ་མ་སླེབས་ཀྱི་འདུག་འོ་དེ་འགྱུར་བ་བཏང་ར། ཧ་ཤི་དེ་ད་བྱང་ཆུབ་ཊེག་ར། ཨ་ནི་ངས་ཊེག་བྲིས་ཀྱིན་འདུག་ར། TECH ཊེག་ལབ་གཅིག་མནན་ཟུར་ལ། Hard to breathe, but that's alright. འོ་འདུག་སེ་བྱས་ནས་ང་ཚོ་གིས་བཟོས་རེད་ར། ད་འདི་བཟོས་ཚར་བའི་གཞུག་གུ་ང་ཚོ་ཌའུན་ལོཌ་ལ་ཕྱིན་བྱས་Start ཨ་ནི Video Render ལབ་ཡ་མནན་དགོས་རེད། ད་འདི་མནན་དུས་ཙམ་པ་ལ་སྐར་མ་གཅིག་གཉིས་འགོར་གྱི་རེད་ར། ཚར་རེད། Download your video ལབ་ཡ་དེ་གཅིག་མནན། ཁྱོད་རང་གི་ཨིན་ཊྲོ་དེ་ད་ག་རང་བཟོས་ཚར་བ་རེད་རང་གི་ར། འདི་གཅིག་གཟིགས་པ་ཡིན་ན། ཨོ་པན་བྱས། It's hard to breathe, but that's alright. སོང་ཙང་འདུག་སེ་ཆགས་ཀྱི་རེད་ར། ད་ང་ཚོ་རྗེས་མ་ཡུ་ཊུབ་ཀྱི་ཨིན་ཊྲོ་དེ་འདྲ་བཟོ་དགོས་ཡོད་ན་དེ་འདྲ་དཔེ་ལས་སླ་པོ་བཟོ་ཡ། ད་ལྟ་དེ་ལ་ལམ་ཁ་དཔེ་སྐར་མ་གཉིས་གསུམ་ནང་ལ་བཟོས་སོང་བ་དེ། ད་དེ་ནང་བཞིན་ད་ལྟ་དཔེ་མང་པོ་ཡོད་རེད། ཨ་ནི་གལ་སྲིད་ལོ་གོ་དང་ཡི་གེ་མཉམ་དུ་དགོས་ཀྱི་ཡོད་ན་ཨ་ནི་ཡང་དེ་འདྲའི་ཡོད་ཆོག་དེ་འདྲའི་ཊེམ་པི་ལེཊ་དེ་འདྲ་འཚོལ་དགོས་རེད། དེ་འཚོལ་བྱས་ཨ་ནི་ཊེམ་པི་ལེཊ་དེའི་ནང་འོག་ལ་འགྲོ་དགོས་ར། འོག་ལ་འགྲོ་དུས་ཙམ་པ་ལ་ང་ཚོ་ག་རེ་མཐོང་གི་རེད་ལབ་ན། ཊེག་སི་ཅར་ལབ་ནས་མཐོང་གི་རེད། ཊེག་སི་ཅར། ཊེག་སི་ཅར་གྱི་ཟུར་ལ་ཡ་སེ་ལེག་ལབ་ནས་མཐོང་གི་རེད། སེ་ལེག་དེ་ལ་གཅིག་མནན་དང་ཨ་ནི་པར་བདམས་ཡ་སླེབས་ཀྱི་རེད། ལོ་གོ་དེ་བདམས་དགོས་རེད་ར། འོ་འདུག་སེ་བྱས་ནས་བཟོ་དགོས་རེད། ལོ་གོ་ཡོད་ཆོག་ཡིན་ན། གཞན་པ་དེ་ཚོ་འགུལ་སྐྱོད་བཏང་དགོས་མ་རེད། ཞོགས་པ་གཞན་པ་དེ་ཚོ་དང་པོ་ཁོ་རང་ཚོ་སྒྲིག་བཞག་ཡོད་རེད། སོང་ཙང་གཞན་པ་དེ་ཚོ་འགུལ་སྐྱོད་བཏང་དགོས་ཡོད་མ་རེད། ཆེ་ཆུང་དེ་ཚོ་ད་ག་རང་སྒྲིག་ན་ད་ག་རང་འགྲམ་ལ་ཡོད་ཤག་ཤག་རེད་ར། ཡིག་གཟུགས་ཆེ་ཆུང་དང་དེ་ལོ་གོ་ཆེ་ཆུང་བཏང་ཡིན་ད་ག་རང་འགྲིག་ལས་སླ་པོ་ཞེ་དྲག་ཡོད་རེད། ད་དུང་དཀའ་ངལ་འདུག་ན་ཨ་ནི་ཡུ་ཊུབ་ནང་ལོགས་ལ་དེ་དཔེ་མཛོད་ལ་མནན་ར། ཨ་ནི་ཊུ་ཊོ་རི་ཡལ་ལ་མནན་དང་དེ་ནས་རག་གི་འདུག་ར། ཡུ་ཊུབ་ནང་ལོགས་ལ་ཡ། འདི་དཔེ་ཡག་པོ་འདུག་ཨ་ནི་ཁྱོད་རྣམ་པ་ཚོ་གིས་ཡུ་ཊུབ་ཀྱི་ཨིན་ཊྲོ་བཟོ་ཡ་ལ་ཡ་ཕན་ཐོགས་ཆེན་པོ་ཡོང་བའི་གི་རེ་བ་ཡོད། ཨ་ནི་ཐུགས་རྗེ་ཆེ། ད་ག་རང་མཚམས་བཞག་ཡིན་ར། ཨ་ནི་བཀྲ་ཤིས་བདེ་ལེགས།